ཨོ་ཡ་གཟིགས་མོ་ལྷན་རྒྱས། ད་རྒྱ་གར་གྱི་མངའ་སྡེ་གུ་ཇ་རཱཏ་ནང་ལོགས་ཀྱི་ཨ་ནི་གྲོང་ཁྱེར་ཨ་མ་དཱ་བཱད་ལ་ཡ་འདུག་སེ་བྱས་གནམ་གྲུ་བརྡབ་སྐྱོན་བྱུང་རྒྱུ་དེ་གི་གནས་ཚུལ་དེ་གི་ཨ་ནི་རྒྱ་གར་གྱི་གསར་ཁང་ཡིན་པ་ཡིན་ན་རེད། རྒྱལ་སྤྱིའི་གསར་ཁང་ཡིན་པ་ཡིན་ན་རེད། ད་གསར་ཁང་ཆེ་ཁག་ཚང་མ་ལ་ཡ་ཅིག་གཉིས་ནས་གསལ་བྱས་བྱས་ཨ་ནི་ཅིག་ག་ཟེར་དགོས་རེད། འཛམ་གླིང་གི་ཨ་ནི་མི་གྲངས་དུང་ཕྱུར་7་ཙམ་ད་དུང་ཕྱུར་8་མ་ཟིན་ཙམ་ཡོད་ཟེར་གྱི་ཡོད་ར། དེ་ཚང་མ་ལ་ཡ་ཅིག་ག་ཟེར་དགོས་རེད། ཨ་ནི་ཆབ་སྲིད་ཀྱི་ཨ་ནི་རླུང་འཚུབ་ནག་པོ་དེ་གི་ཨ་ནི་བར་ནས་འདུག་སེ་བྱས་གཉིད་ལས་སད་སོང་ཟེར་བ་ཡིན་པ་ཡིན་ན་ད་ཅིག་མ་འགྲིག་པ་ཞིག་མི་འདུག་བསམ་གྱི་འདུག་ར། གང་ལྟར་ཨ་ནི་མི་མང་པོ་ཅིག་འདུག་སེ་བྱས་རྒྱ་གར་གྱི་ཕྱོགས་ལ་ཡ་སེམས་གཏད་བྱས་བྱས་ཨ་ནི་རྒྱ་གར་གྱི་ད་དེ་གནས་ཚུལ་ཛ་དྲག་པོ་དེའི་འོག་ལ་ཡ་ཨ་ནི་འདས་གྲོངས་སུ་ཕྱིན་པའི་ཨ་ནི་མི་100་དང་ལྷག་ཙམ་འདུག 150་ལྷག་ཙམ་འདུག་དེ་ཚོ་ལ་ཡ་འདུག་སེ་བྱས་ཨ་ནི་སེམས་གསོ་སྐྱེ་བ་ཟེར་ནས་དེ་ཚོ་གི་ནང་མི་དེ་ཚོ་ལ་ཡ་འདུག་སེ་བྱས་ག་ཟེར་དགོས་རེད། ཨ་ནི་སེམས་གསོ་བྱེད་པ་ཟེར་གྱི་ཡོད་ནའི་རེད། ད་སྨྲེ་སྔགས་འདོན་པ་ཟེར་གྱི་ཡོད་ནའི་རེད། ཨ་ནི་ཅིག་ཨ་ནི་དེ་འདྲ་གི་ཨ་ནི་གནས་སུ་ལྷུང་བསྡད་ཤག་ཞུ་བ་ཡིན་ན་མ་འགྲིག་པ་ཞིག་མི་འདུག་བསམ་གྱི་འདུག་ར། དེ་དུས་ཙམ་པ་ལ་ཡ་ད་ལྟ་གི་བརྙན་འདིའི་ནང་ལོགས་ལ་རེད་བ། བརྙན་འདིའི་ནང་ལོགས་ལ་ཡ་ངེད་ཀྱི་རྣམ་པ་ཚོ་ལ་ཡ་ངའི་བརྩེ་བའི་ཚོགས་ཞུགས་པ་རྣམ་པ་ཚོ་ལ་ཡ་ངེད་ཀྱིས་ག་རེ་སྐོར་ཞུ་དགོས་བསམ་སོང་ཞུ་བ་ཡིན་ན། གནམ་གྲུ་དེ་ཨ་ནི་བརྡབ་སྐྱོན་བྱུང་ཡག་གི་རྒྱུ་མཚན་ག་རེ་ལ་ཆགས་བསྡད་ཤག་གནམ་གྲུ་དེ་ཨ་ནི་ཅིག་བརྡབ་སྐྱོན་བྱུང་སྟངས་དེ་ག་འདྲ་ཞིག་རེད་ཤག་གནམ་གྲུ་དེ་ཨ་ནི་ཅིག་བརྡབ་སྐྱོན་བྱུང་ཙམ་པ་ལ་འདི་ནང་ལོགས་ལ་ཡ་མི་སུ་སུ་སུ་འདུག་གནད་འགག་ཅན་མི་སྣ་གནད་འགག་ཅན་སུ་སུ་སུ་འདུག་རེད་བ། ཨ་ནི་གནམ་གྲུ་དེ་བརྡབ་ས་དེ་ག་པར་རེད་ཤག་ག་པ་ལ་བརྡབ་ཤག་ག་པ་ལ་ཚག་ཤག་ཚག་དུས་ཙམ་པ་གི་འདི་གི་རྐྱེན་གྱིས་བྱས་ནས་ཡང་ཅིག་གནས་ཚུལ་ག་འདྲ་ཞིག་ཆགས་བསྡད་ཤག་ད་ལྟའི་བར་དུ་ལ་ཡ་གནས་ཚུལ་ཧ་གོ་བ་ག་རེ་ག་རེ་འདུག་ཨ་ནི་ཧ་མ་གོ་བ་ག་རེ་ག་རེ་འདུག་ཨ་ནི་མ་འོངས་པ་ལ་ཡ་མི་དེ་ཚོ་ཡི་བརྟག་དཔྱད་བྱེད་ས་དེ་ག་རེ་ཞིག་ལ་ལྟ་གི་འདུག་ཡང་དེ་མ་ཡིན་པ་ཡང་ཞིག་གནམ་གྲུ་ད་ལྟ་ཨེར་ཨིན་ཌི་ཡ་ཆགས་བསྡད་ཡོད་ར། གནམ་གྲུ་དེ་རིགས་དེ་ལ་ཡ་ཨ་ནི་ཅིག་སྔོན་མ་ལོ་རྒྱུས་རྙིང་པ་ཟེར་གྱི་ཡོད་ནི་རེད། ན་ཚ་རྙིང་པ་ཟེར་གྱི་ཡོད་ནི་རེད། ད་གང་ལྟར་ཨ་ནི་ཁོང་ཚོ་གིས་ཨ་ནི་ལོ་རྒྱུས་ནང་ལ་ཨ་ནི་ཅིག་ཞིབ་འཇུག་བྱས་པ་མེད་ན་ལོ་རྒྱུས་ནང་ལ་བརྡབ་སྐྱོན་བྱུང་བ་གི་ལོ་རྒྱུས་འདུག་དང་མི་འདུག་ཨ་ནི་ག་འདྲ་རོ་ཞིག་ཆགས་བསྡད་ཤག་དེའི་སྐོར་ལ་ཡ་ཨ་ནི་འདུག་སེ་ཅིག་སྐད་ཆ་ཉུང་ཉུང་ཅིག་རྣམ་པ་ཚོ་ལ་ཡ་འདུག་སེ་ཅིག་ཨ་ནི་ཁྱོད་ངས་འདི་བརྒྱུད་བྱས་ཨ་ནི་ཅིག་འགྲེལ་བཤད་ཞིག་རྒྱག་ཐུབ་ན་བསམ་སོང་ར། དེ་ཙམ་པ་ལ་ཡ་རྣམ་པ་ཚོ་ནང་ལ་ཡ་ཅིག་ཨ་ནི་ཚོགས་ཞུགས་བྱས་ཚར་བ་ཡིན་པ་ཡོད་ཀྱི་རེད། ཨ་ནི་རྣམ་པ་ཚོ་ནང་ལ་like comment and share བྱས་ཚར་ནི་དེ་འདྲ་ཡོད་ཀྱི་རེད། མ་ཚར་ནི་དེ་འདྲ་ཡོད་ཀྱི་རེད། ད་གང་ལྟར་རྣམ་པ་ཚོ་ནང་ལ་ལྟ་བཞིན་པ་ཡིན་པ་གང་ཞིག་ལ་ཡ་ཨ་ནི་ subscribe button འདི་མནན་རྒྱུ་རེད་འདུག་ན་ subscribe button འདི་མནན། bell icon འདི་ཡང་མནན་པ་ཡིན་པ་ནས་ཨ་ནི་ཐུགས་རྗེ་གནང་ཞིག་ཞུ་ཡ་ཡིན་པ་རེད་བ། ད་དེ་ཡང་ད་དེ་སྤྱི་ཚེས་དེ་ག་དུས་ཆགས་བསྡད་ཤག་ཞུ་བ་ཡིན་ན། སྤྱི་ཚེས་དེ་ད་ལྟ་ཟླ་6་པའི་ཨ་ནི་སྤྱི་ཟླ་6་པའི་ཨ་ནི་ཚེས་པ་12་ཆགས་བསྡད་ཤག་ཚེས་པ་12་ཀྱི་ཉིན་གུང་གི་ཆུ་ཚོད་དང་པོའི་ཡོན་དུ་བ་ཞིག་ལ་རེད་ཤག་དེ་ཡོང་དུས་ཙམ་པ་ལ་དེ་ནང་ལ་ཡ་ཨེར་ཨིན་ཌི་ཡ་རྟགས་ཅན་གྱི་ཨ་ནི་འདུག་སེ་བྱས་གནམ་གྲུ་ཅིག་འདུག་སེ་བྱས། ད་གནམ་གྲུ་ནང་ལ་གནམ་གྲུ་ཆེ་ཡ་ཅིག་འདུག་སེ་བྱས་ཅིག་ཡར་འཕུར་དུས་ཙམ་པ་ལ་ཡ་སྐར་མ་1-2་མ་འགོར་བ་འདུག་སེ་བྱས་མར་ཚག་བྱས་བྱས། དེ་གི་རྐྱེན་གྱིས་ཨ་ནི་ཅིག་མི་ད་མི་གྲངས་ག་ཚོད་ཞིག་འདུག་ཞུ་བ་ཡིན་ན་མི་གྲངས་260་ལྷག་ཙམ་འདུག་སེ་བྱས་འདས་གྲོངས་སུ་ཕྱིན་པའི་ཨ་ནི་གནས་ཚུལ་ཆགས་བསྡད་ཤག་ར། ད་དེ་ཨ་ནི་ནིའུ་ཡོག་ཊའིམ་སི་ནང་ལ་ཨ་ནི་ག་སོགས་རེད་མ་ཐོན་རྒྱུ་གི་གནས་ཚུལ་དེ་ཆགས་བསྡད་ཡོད་རེད། དེ་ཙམ་པ་ལ་ཡ་དེ་ནང་ལ་ཡ་ཞིབ་འཇུག་སྐད་ཆ་བཤད་རྒྱུ་བྱས་པ་ཡིན་ན་ནིའུ་ཡོག་ཊའིམ་སི་ནང་སྐད་ཆ་བཤད་རྒྱུ་བྱས་པ་ཡིན་ན་རྣམ་པ་ཚོ་འདུག་སེ་རེད་ཤག་ད་ཉེ་བའི་ཨ་ནི་ལོ་30་རིང་ལ་ཡ་ཨ་ནི་རྒྱ་གར་ནང་ལ་ཡ་གནམ་གྲུ་གི་བརྡབ་སྐྱོན་ཤུགས་ཆེ་ཤོས་བྱུང་བ་གྲས་གཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་ད་ལྟ་དེའི་གནས་ཚུལ་དེ་བཞིན་པས་ན། དེ་ཙམ་པ་ལ་ཡ་ད་གནམ་གྲུ་དེ་ག་འདྲ་རེད་ལབ་པ་ན། གནམ་གྲུ་ཨང་གྲངས་དེ་ལ་ཡ་ཨ་ནི་AI ཟེར་གྱི་འདུག་ད་ཨེར་ཨིན་ཌི་ཡ་ཟེར་གྱི་ཡོད་ར། ཨེར་ཨིན་ཌི་ཡ་171ཟེར་ཡ་དེ་རེད་ཤག་ད་དེ་དེ་བོ་ཡིང་གི་གནམ་གྲུ་ཅིག་ཆགས་བསྡད་འདུག་བོ་ཡིང་ཨང་གྲངས་ཨ་ནི་178བྱས་པ་དེ་ཆགས་བསྡད་འདུག་དེ་དེ་ཌྲིམ་ལའི་ནར་ཟེར་ཙམ་པ་ལ་ད་གང་ལྟར་གནམ་གྲུ་ཆེ་ཡ་གི་རིགས་རེད་བ། རྒྱལ་སྤྱིའི་གནམ་གྲུ། རྒྱལ་སྤྱིའི་ཐོག་ལ་ཡ་མར་འགྲིམ་འགྲུལ་བྱེད་མཁན་གྱི་གནམ་གྲུ་རིགས་ཅིག་ཆགས་བསྡད་ཤག་རེད་བ། ད་དེའི་གནམ་གྲུ་དེ་ག་རེ་བྱས་ཤག་ཞུ་བ་ཡིན་ན། ད་ཅིག་ཆུ་ཚོད་དང་པོ་དང་སྐར་མ་38ཀྱི་གཡས་གཡོན་ལ་རེད་བ། ད་ཆུ་ཚོད་དང་པོ་དང་སྐར་མ་38ཀྱི་གཡས་གཡོན་ལ་ཡ་ཁོ་འདུག་སེ་བྱས་ཨ་མ་དཱ་བཱད་ཀྱི་ཨ་ནི་ད་ལྟ་ཨིན་ཊར་ནེ་ཤ་ནལ་ཨེར་པོར་ཊི་ཟེར་གྱི་འདུག་རྒྱལ་སྤྱིའི་གནམ་ཐང་སར་དར་ཝ་ལ་བྷའི་པ་ཊེལ་ཟེར་གྱི་ཨ་ནི་རྒྱལ་སྤྱིའི་གནམ་ཐང་དེ་ནས་འདུག་སེ་བྱས་ཨ་ནི་ཆུ་ཚོད་དང་པོ་དང་སྐར་མ་38ལ་ཡ་འདུག་སེ་བྱས་འཕུར་ཡ་འགོ་བཙུགས་ཤག་འཕུར་བྱས་བྱས་ཁོ་ག་ལ་འགྲོ་ཡ་རེད་ཤག་ཞུ་བ་ཡིན་ན། ཅིག་ཨ་ནི་ཨིང་ལན་ཟེར་གྱི་ར། དབྱིན་ཡུལ་གྱི་རྒྱལ་ས་ཨ་ནི་ལོན་ཌོན་ལ་ཡ་འཕུར་ནི་རེད་ཤག་ལོན་ཌོན་གྱི་རྒྱལ་སྤྱིའི་གནམ་ཐང་ཨ་ནི་གེཊ་ཝིག་ཟེར་གྱི་རྒྱལ་སྤྱིའི་གནམ་ཐང་བརྗོད་ས་རེད། འགྲོ་ས་དེ་ཁོ་དེ་རེད་ཤག་རེད་བ། ཨ་ནི་ཐོན་ས་དེ་ཨ་མ་དཱ་བཱད་ནས་ཐོན་གྱི་ཡོད་རེད། ཨ་མ་དཱ་བཱད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སར་དར་ཝ་ལ་བྷའི་པ་ཊེལ་གྱི་གནམ་ཐང་དེ་ནས་ཐོན་གྱི་ཡོད་པ་རེད། དེ་ཙམ་པ་ལ་ཡ་ད་དེ་ནང་ལ་ཡ་དེ་ནས་མི་གྲངས་ག་ཚོད་འདུག་ལབ་ཞུ་བ་ཡིན་པས་ན། ཨ་ནི་དེ་ནང་ལ་ཡ་འགྲིམ་འགྲུལ་བྱེད་མཁན་གྱི་མི་གྲངས་དེ་230་བྱས། 230་སྒང་ལ་ཡ་ཨ་ནི་དེ་ནང་ལོགས་ཀྱི་ལས་བྱེད་པ་དེ་ཚོ་རེད་བ། གནམ་གྲུ་ཁ་ལོ་བ་ཡིན་པས་ན་རེད། ཡ་མར་ཁ་ལག་འཚོང་མཁན་ཁ་ལག་སྐྱེལ་མཁན་ཡིན་པས་ན་རེད། དེ་ཚོ་མཉམ་དུ་བསྡོམས་བྱས་བྱས་བསྡོམས་པས་མི་ད་ ད་ག་རེ་ཟེར་དགོས་རེད། ཨ་ནི་230སྒང་ལ་ཡ་མི་12བསྡོམས་པས་ཨ་ནི་འདུག་སེ་བྱས་242ཆགས་བསྡད་ཀྱི་འདུག་མི་གྲངས་242འདུག་ར། མི་གྲངས་242དེ་འདུག་སེ་བྱས་ཨ་ནི་ད་ཅིག་བསམ་ཡུལ་ལས་འདས་པ་ཅིག་ལ་ཡ་གནམ་གྲུ་དེ་ཡར་འཕུར་བྱས་ནས་སྐར་མ་ཁ་ཤས་མ་འགོར་བའི་སྔོན་ནས་ཁོ་རང་ནས་འདུག་སེ་ཡར་གནམ་ལ་ཡར་འཕུར་མ་ཐུབ་པ་བྱས་བྱས་འདུག་སེ་མར་ཚར་ཤག་མར་ཚར་དུས་ཙམ་པ་ལ་ཡ་ག་པ་ལ་ཚར་ཤག་ཞུས་པ་ཡིན་ན་གནམ་ཐང་ཨ་མ་དཱ་བཱད་ཀྱི་གནམ་ཐང་དེ་རྒྱལ་སྤྱིའི་གནམ་ཐང་དེ་གི་ཉེ་འགྲམ་གྱི་ཨ་ནི་དུ་ག་རེ་ཟེར་དགོས་རེད། ཨ་ནི་དེ་ལ་ཡ་ཨ་ནི་ཅིག་སྨན་སློབ་སྦྱོང་བྱེད་ས་གི་ཨ་ནི་མཐོ་སློབ་ཅིག་ཡོད་པ་རེད་འདུག་མེ་ཌི་ཀལ་ཀོ་ལེཇ་ནང་ལ་ཡ་BJ ཟེར་གྱི་འདུག B.J, BJ Medical College ཟེར་ཡ་ཞིག་འདུག་མེ་ཌི་ཀལ་ཀོ་ལེཇ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཌའི་ནིང་ཧོལ་ཟེར་གྱི་རེད་བ། རྡོག་རྡོག་ལབ་པ་ཡིན་ན་མེ་ཌི་ཀལ་ཀོ་ལེཇ་མཐོ་སློབ་དེ་གི་ཨ་ནི་ཅིག་ཁ་ལག་ཟ་ས་སྤུ་དེ་ཚོ་ཁ་ལག་ཟ་ས་ཟེར་ཡོད་ནི་རེད། ཁ་ལག་བཏང་ས་ཟེར་ཡོད་ནི་རེད། དེ་གི་ཚོགས་ཁང་ཟེར་ཡོད་ནི་རེད་བ། ད་དེ་གི་ཨ་ནི་འདུ་འཛོམས་བྱེད་ས་གི་ཁ་ལག་ཟ་ས་གི་ས་ཆ་དེ་སྒང་ལ་ཡ་ཚར་ཤག་དེ་སྒང་ལ་ཚར་དུས་ཙམ་པ་ལ་ཡ་དེ་སྒང་ལ་ཚར་དུས་ཙམ་པ་དེ་ནང་ལོགས་ལ་ཡ་ཨ་ནི་མཐོ་སློབ་དེ་ནང་ལོགས་ཡ་སློབ་ཕྲུག་ཨ་ནི་ག་རེ་ཟེར་དགོས་རེད། སློབ་ཕྲུག་ཨང་གྲངས་60འདུག་སེ་དེ་སྐབས་དེ་ལ་ཡ་འདུག་སེ་ཅིག་ཁང་པ་ད་ག་རང་ཟ་ཁང་ད་ག་རང་ཟེར་དགོས་རེད། ཇ་ཁང་ཟེར་དགོས་རེད། ད་དེ་ནང་ལོགས་ལ་ཡ་འདུག་སེ་ཅིག་ཡོད་པ་རེད་འདུག་དེ་སྒང་ལ་ཡ་གནམ་གྲུ་དེ་མར་ཚར་བ་རེད་བ། དེ་སྒང་ལ་གནམ་གྲུ་ཚར་དུས་ཙམ་པ་ལ་ཡ་མི་གྲངས་མི་བིལ་ཌིང་དེ་ད་ག་རང་ནང་ལོགས་ལ་ཡ་ཁང་པ་དེ་ནང་ལོགས་ལ་མི་60འདུག་སེ་དང་པོ་ནས་ཡོད་པ་རེད། འདི་ཚོ་པ་འདི་སྒང་གནམ་གྲུ་ཚར་བྱས་བྱས་གནམ་གྲུ་མེ་འབར་བྱས་བྱས་བྱས་ཙམ་པ་ལ་ཡ་ཨ་ནི་འདི་ནང་ལ་སློབ་ཕྲུག་གྲངས་60ནང་ཡོད་རྒྱུ་ནང་ནས་ད་ལྟ་ཨ་ནི་ཅིག་ཧ་གོ་བ་གཞིར་བཟུང་བྱས་པ་ཡིན་ན་སློབ་ཕྲུག་གྲངས་དྲུག་ལ་ཡ་འདུག་སེ་བྱས་ཨ་ནི་འདུག་སེ་བྱས་ག་རེ་ཟེར་དགོས་རེད། འདས་གྲོངས་སུ་ཕྱིན་འདུག་ཟེར་གྱི་འདུག་ར་བ། དེ་མ་ཡིན་པའི་སློབ་ཕྲུག་གྲངས་མང་པོ་ཅིག་འདུག་སེ་བྱས་སྨན་ཁང་ནང་ལ་ཁྲིད་བྱས་བྱས་ད་ལྟ་ཨ་ནི་སྨན་ཁང་གི་ཨ་ནི་སྨན་ཞབས་པ་ཟེར་གྱི་ནི་རེད། སྨན་པ་ཟེར་གྱི་ནི་རེད། ད་ཁོང་ཚོ་གི་ལྟ་རྟོག་ལ་ཡོད་རེད་ཟེར་གྱི་འདུག་ད་གཞན་པ་ཅིག་ག་རེ་སྐད་ཆ་ཞུ་དགོས་རེད་ལབ་ན་ད་ཅིག་གཙོ་བོ་ཅིག་ད་དེ་ནང་ལ་ཨ་ནི་མི་ག་ཚོད་ཙམ་འདི་གི་གནས་ཚུལ་འདི་གི་རྐྱེན་གྱིས་ཨ་ནི་མི་ག་ཚོད་ཙམ་འདས་གྲོངས་སུ་ཕྱིན་ཡོད་རེད། ཨ་ནི་འདས་གྲོངས་སུ་ཕྱིན་པ་མ་ཟད་ཨ་ནི་དེ་གནམ་གྲུ་འདི་ནང་ལ་མི་སྣ་གནད་འགག་ཅན་སུ་སུ་སུ་ཡོད་རེད་ཞུ་ཡ་དེ་རེད་བ། དེ་ཙམ་པ་ལ་ཡ་ད་འདི་ཆ་ལ་ཡ་ཨ་ནི་ནིའུ་ཡོག་ཊའིམ་སི་ནང་ལ་ཡ་ཨ་ནི་ཅིག་མར་ཐོན་པ་གི་གཞིར་བཟུང་བྱས་པ་ཡིན་ན་ཨ་ནི་མི་གྲངས་269འདུག་སེ་བྱས་འདས་གྲོངས་སུ་ཕྱིན་འདུག་ཟེར་གྱི་འདུག་གནས་ཚུལ་དེ་གི་རྐྱེན་གྱིས་རེད་བ། དེ་ཚོ་ལ་ད་ཅིག་གནས་ཚུལ་འདས་གྲོངས་སུ་ཕྱིན་ཙམ་པ་ལ་ཡ་འདི་ད་ག་སེ་མིན་པ་བད་ཁོ་ར་མེ་འབར་བྱས་བྱས་མེ་གིས་ཚིག་བྱས་ཙམ་པ་ལ་ཡ་ད་རོ་དེ་ཚོ་ག་རེ་ཟེར་དགོས་རེད། ད་ག་རེ་ཟེར་ཕུང་པོ་དེ་ཚོ་མི་སུ་སུ་ཡིན་ངོས་འཛིན་བྱེད་ཐུབ་མ་ར། ངོས་འཛིན་བྱེད་ཐུབ་མེད་དུས་ཙམ་པ་ལ་ཡ་དེ་ནང་ལ་ཡིན་ཉེན་རྟོག་པ་དེ་ཚོ་གིས་ཨ་འདུག་སེ་བྱས་རོ་དེ་ཚོ་ཕུང་པོ་དེ་ཚོ་གིས་ཨ་ནི་རིགས་རྫས་ལ་བརྟག་དཔྱད་བྱས་བྱས་བྱས་རེད་བ། རིགས་རྫས་ལ་བརྟག་དཔྱད་བྱས་བྱས་བྱས་ཨ་ནི་ཅིག་མི་སྣ་སུ་ཡིན་མིན་ཨ་ནི་ངོས་འཛིན་ཡ་གི་ཐབས་ཤེས་བྱེད་བསྡད་ཤག་ཞུ་འདུག་རེད་བ། དེ་འདྲ་ཅིག་གི་སྐད་ཆ་ཞིག་ཆགས་བསྡད་ཤག་ད་གནམ་གྲུ་དེ་ཨ་ནི་འགྲིམ་འགྲུལ་པ་ག་ཚོད་ཡོད་རེད་ཞུ་བ་ཡིན་ན་འགྲིམ་འགྲུལ་པ་ནང་ལ་ཡ་ད་ཅིག་མི་འོ་རེད་242རེད་བ། མི་242ཡོད་རྒྱུ་འདི་ནང་ལོགས་ནས་ཨ་ནི་ཅིག་རྒྱ་གར་མི་ག་ཚོད་འདུག་ལབ་པ་ན་རྒྱ་གར་མི་སེར་མི་169ཆགས་བསྡད་ཤག་ཨ་ནི་དབྱིན་ཇིའི་མི་སེར་ཡིན་རྒྱུ་དབྱིན་ཇིའི་མི་སེར་ཐོབ་ཐང་ཡོད་བསྡད་རྒྱུ་གི་མི་དེ་ག་རེ་ཆགས་བསྡད་ཞུས་པ་ཡིན་ན་ཨ་ནི་53ཆགས་བསྡད་ཤག་འདི་མ་ཡིན་པ་ཡང་ཅིག་པོར་ཅུ་གུས་ནས་ཡིན་རྒྱུ་གི་མི་གྲངས་ཨ་ནི་པོར་ཅུ་གུས་ཟེར་བ་དེ་འདི་མི་གྲངས་ཨ་ནི་བདུན་བྱས། ཨ་ནི་ཁེ་ན་ཌི་ཡན་ཡིན་རྒྱུ་གི་མི་གཅིག་བྱས་འདུག་སེ་བྱས་བསྡོམས་པས་ད་ཅིག་ཨ་ནི་འགྲིམ་འགྲུལ་བྱེད་མི་ནང་ལོགས་ལ་མི་230ཡོད་ར། 30ཆགས་བསྡད་ཀྱི་འདུག་འདི་སྒང་ལ་ཡ་ད་དུང་ཨ་ནི་ག་རེ་ཟེར་དགོས་རེད། ཞབས་ཞུ་བ་ཡིན་པའི་ནི་རེད། ཁ་ལོ་བ་ཡིན་པའི་ནི་རེད། འདི་12ཞུ་ཡིན་པ་འདུག་སེ་ཆགས་བསྡད་ཤག་ད་འདི་ནང་ལ་ཡ་ཅིག་འདས་གྲོངས་སུ་གྱུར་མི་སྣ་དེ་ཚོ་ནང་ལ་མི་སྣ་སྐད་གྲགས་ཅན་ཟེར་ནི་རེད། གལ་ཆེ་བ་ཅིག་འགྲོ་ཅིག་ག་རེ་ཆགས་བསྡད་ཞུ་བ་ཡིན་ན་ཨ་ནི་གུ་ཇ་རཱད་རང་གི་ཨ་ནི་ཅིག་བློན་ཆེན་ཟུར་པ་ཨ་ནི་མིང་ལ་ཡ་བི་ཇེ་རུ་པ་ནི་ཟེར་གྱི་འདུག་ཁོ་རང་ཡིན་པའི་ནི་དེ་ནང་ལ་ཡ་འགྲིམ་འགྲུལ་བྱེད་མི་གི་ནང་ལ་ཡ་ཚུད་བསྡད་ཤག་ཁོ་རང་ཡིན་པའི་ནི་ད་ནི་ཆ་ལ་ཡ་འདུག་སེ་བྱས་འགྲིམ་འགྲུལ་གྱི་གནམ་གྲུ་གི་ག་རེ་ཟེར་དགོས་རེད། གནམ་གྲུ་གི་བརྡབ་སྐྱོན་དེའི་འོག་ནས་འདུག་སེ་བྱས་འདས་གྲོངས་སུ་ཕྱིན་ཤག་དེ་མཉམ་དུ་ཡ་དེ་མ་ཡིན་པ་ཡང་ཅིག་ཡིད་སྐྱོ་བའི་གནས་ཚུལ་ཟེར་བ་ཡིན་ན་རེད། དེ་འདྲ་ཅིག་ག་རེ་འདུག་ཞུ་བ་ཡིན་ན་ཅིག་ནི་དབྱིན་ཇིའི་མི་སེར་ཡོད་རྒྱུ་དེ་གི་ཚོང་བདག་དེ་འདྲས་ཚོང་བདག་དཔེ་ཆ་བཞག་ན་དེ་ནང་ལ་ཡ་ཨ་ཁིལ་ན་ན་བྷ་ཝ་ཟེར་གྱི་འདུག་ཕལ་ཆེར་ཁོང་ཁ་ཆེ་ཞིག་ཡིན་པ་ས་རེད། ཁོ་རང་ལྟ་བུ་ཕྱིན་པ་ན་ཁོ་རང་གི་ཁོ་རང་བྱས་ཁོ་རང་གི་སྐྱེ་དམན་བྱས་རེད་བ། ཨ་ནི་ཁོ་རང་གི་ཨ་ནི་ལོ་ན་4ལ་སོན་རྒྱུ་གི་ཨ་ནི་བུ་མོ་ཅིག་མཉམ་དུ་བྱས་བྱས་ཁོ་རང་ཚོ་བཟའ་མི་གསུམ་མཉམ་དུ་སྐོར་བྱས་བྱས་ཨ་ནི་བརྡབ་སྐྱོན་དེའི་འོག་ནས་འདུག་སེ་བྱས་ཕྱི་མི་རྣམས་ལ་ཡ་འདུག་སེ་བྱས་འགྲོ་ཤག་ཞུ་ཡ་ཡིན་རེད་བ། འོ་རེད། ད་དེ་ཙམ་པ་ལ་ད་རྣམ་པ་ཚོ་ཚང་མ་དགོངས་ཀྱི་ཡོད་ཀྱི་རེད། ད་གནམ་གྲུ་དེ་འདི་འདྲ་བྱས་ནས་བརྡབ་སྐྱོན་ག་འདྲས་སེ་བྱུང་ཡིན་ན་རེད་བ། ག་རེ་བྱས་ནས་བྱུང་ཡིན་ན། ང་ཚོ་ཅིག་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་དེ་སྔོན་ལ་ཡ་ཨ་ནི་ང་ཚོ་གི་གནམ་གྲུ་དང་འབྲེལ་བ་ཡོད་རྒྱུ་སྐད་ཆ་ཁ་ཤས་ཤིག་ཡོད་རེད། བརྙན་ཐུང་ཁ་ཤས་ཤིག་རྣམ་པ་ཚོ་གཟིགས་ཡོད་པ་རེད། དེ་ནང་ལ་ཡིན་པས་ན་ཁ་ཤས་ཡིན་པས་ན་ཅིག་གནམ་གྲུ་དེ་ཨ་ནི་མཚན་ལ་འགྲོ་གི་ཡོད་པ་གང་ཞིག་ལ་ཡ་ཨ་ནི་མཚན་ལ་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་ཁ་ལོ་བ་གི་ཨ་ནི་མིག་གིས་མཐོང་ཡ་དེ་ཅིག་ནོར་ཡ་དང་དེ་འདྲ་གི་བྱས་ནས་ཨ་ནི་གནམ་གྲུ་དང་གནམ་གྲུ་ཕར་ཚུར་གདོང་ཁ་བརྒྱབ་ནས་ཨ་ནི་བརྡབ་ཡ་དེ་འདྲས། གནམ་གྲུ་དང་ཡང་ཧེ་ལི་ཀོབ་ཊར་དེ་འདྲས་རེད་བ། ཐད་འཕུར་གནམ་གྲུ་ཟེར་དགོས་རེད་བ། དེ་འདྲས་མཉམ་དུ་ཡང་ཅིག་གདོང་ཁ་བརྒྱབ་ནས་ཡང་བརྡབ་ཡ་དེ་འདྲས་དེ་འདྲས་ཀྱི་གནས་སྟངས་དེ་འདྲས་རྣམ་པ་ཚོས་གཟིགས་ཡོད་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟའི་གནམ་གྲུ་དེ་བལྟས་པ་ཡིན་པས་ན་རྣམ་པ་ཚོས་འདུག་སེ་བལྟ་ཡི་རེད་བ། གནམ་གཤིས་བལྟས་པ་ཡིན་པས་ན་ནི་ཉི་མའི་གུང་རེད་ཤག་རེད་བ། ཨ་ནི་གནམ་གཤིས་ཀྱི་སྡུག་ཅག་དེ་འདྲ་ནི་མི་འདུག་རླུང་འཚུབ་རྒྱབ་བྱས་བྱས་ཨ་ནི་རྦད་ཁོ་རླུང་ཞེ་དྲག་ཚོ་རྒྱབ་བྱས་བྱས་གནམ་གྲུ་ཕར་ཐོག་ཡར་མ་ཏག་ཏག་འཕུར་མ་ཐུབ་ཡ་ཡི་ཕར་ཚུར་གཡོ་བསྡད་ཡ་དེ་འདྲའི་གི་གནས་ཚུལ་ཆགས་མི་འདུག་རེད་བ། ཨ་ནི་ཅིག་ཆར་རླུང་དྲག་པོ་བྱས་བྱས་བྱས་ཨ་ནི་སྨུག་པ་འཐུབ་བྱས་བྱས་ཨ་ནི་ཁ་སོ་བི་ཞན་ཟེར་གྱི་འདུག་བ། བི་ཞན་ཁི་ལེར་མེད་པ་ཟེར་གྱི་འདུག་བ། ཨ་ནི་མིག་གིས་ཡག་པོ་མཐོང་མ་ཐུབ་པ་བྱས་ནས་བརྡབ་ཡ་དེ་འདྲའི་ནི་ གནས་ཚུལ་ལྷག་མི་འདུག་རེད་བ། ཨ་ནི་དེ་ནི་ཨ་ནི་བྱུང་ཡ་དེ་ནི་ཉི་མའི་གུང་རེད་ཤག་དེ་ཚོ་མ་ལ་གནམ་གྲུ་དེ་ད་རྦད་དེ་ག་རེ་བྱས་ནས་མཆོངས་ཡིན་ན་ཟེར་ཡ་དེ་ད་ཨ་ནི་མང་པོ་ཅིག་གིས་ཞིབ་འཇུག་བྱེད་བསྡད་ཡ་ཅིག་དང་བགྲོ་གླེང་བྱེད་བསྡད་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ཚོ་མ་ལ་ཡ་ད་ཉེ་ཆར་རང་ངེད་ཀྱིས་ཨ་ནི་ཅིག་བརྙན་ཅིག་བལྟས་པ་ཡིན། དེ་ནང་ལ་ཡ་ANI་ཟེར་གྱི་རེད་བ། རྒྱ་གར་གྱི་ཨ་ནི་མི་ཌི་ཡ་ཟེར་བ་རེད། ད་གསར་ཁང་འོ་དེ་ནང་ལ་ཡ་ཨ་ནི་སྐད་ཆ་བཤད་པ་ཡིན་པས་ན་ཁོང་ཚོ་གིས་ག་རེ་ཞུས་འདུག་ཞུས་པ་ཡིན་པས་ན་ཅིག་ཨ་ནི་གནམ་གྲུ་བརྡབ་སྐྱོན་བྱུང་ཡ་དེ་ད་བལྟས་པ་ཡིན་པས་ན་ཕལ་ཆེར་ཨ་ནི་ད་ཨིན་ཇིན་འདི་དེ་ཅིག་ལས་ཀ་མ་བྱས་པ་འདྲ་བོ་མིན་འགྲོ། ད་ཨིན་ཇིན་ལས་ཀ་མ་བྱས་པ་ཟེར་སོང་གནམ་གྲུ་དེ་ཆེན་པོ་ཡིན་ཙམ་པ་ལ་ཁོང་ཚོ་ནང་ལ་ཨིན་ཇིན་ཆེན་པོ་གཉིས་ཡོད་ས་རེད། ཆེན་པོ་གཉིས་ཡོད་དུས་ཙམ་པ་ལ་ཡ་ཨ་ནི་གཅིག་ལས་ཀ་མ་བྱས་ནས་གཅིག་དེ་འགྲོ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་དེ་ག་འདྲ་བྱུང་ཡིན་ན། ཨ་ནི་གནམ་གྲུ་དེ་ཨ་ནི་མར་མ་ཚང་བའི་སྔོན་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཁ་ལོ་བ་དེ་གིས་བརྡ་བཏང་ཤག་ད་གནམ་གྲུ་དེ་ཏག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 ་ལས་ཀ་བྱེད་ཀྱི་མི་འདུག་ལབ་ཡ་གི་བརྡ་བཏང་ཤག་དེ་ཙམ་པ་ལ་ད་ཨ་ནི་ཞིབ་འཇུག་བྱེད་ས་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་ཏེ་ཞུས་པ་ཡིན་ན་ཅིག་བྷི་ལེག་བོག་སི་ཟེར་གྱི་འདུག་ཁོང་ཚོ་གི་ནག་སྒམ་རེད། ནག་སྒྲོམ་རེད་ཅིག་ཟེར་གྱི་འདུག་དེ་ལ་ཡ་ཞིབ་འཇུག་བྱས་ཏེ་གཙོ་བོ་ཆགས་ཏེ་བྱས། ད་འདི་ཆ་ལ་ཡ་ཨ་ནི་ཅིག་ཨ་ནི་གཅིག་བྱས་ན་ནི་ཨ་ནི་འདི་རེད་ཤག་ཨིན་ཇིན་ལས་ཀ་ཡག་པོ་བྱས་མི་འདུག་གཅིག་བྱས་ན་ནི་ཨ་ནི་ཁ་ལོ་བ་དེ་གི་ཨ་ནི་ནང་ལོགས་ཀྱི་ཅིག་ག་རེ་ཟེར་དགོས་རེད། ཁོ་གི་ཨ་ནི་ཅིག་ཨ་ནི་བ་ཊན་དེ་ཚོ་ཡར་མར་ཅིག་མནན་ཡ་དང་བཀྱག་ཡ་དང་བྷི་རེག་དང་དེ་ཅིག་ཡོད་རེད་བ། དེའི་རིགས་དེ་ཨ་ནི་འདུག་སེ་ནོར་བྱས་བྱས་བཀྱག་ཡ་ནོར་རྒྱུ་ཅིག་ཡར་བཀྱག་ཡིན་ས་རེད་ཟེར་ཡ་འདྲ་བོ་དང་ནོར་རྒྱུ་ཅིག་མནན་ཡིན་ས་རེད་ཟེར་ཡ་འདྲ་བོ་དང་དེ་འདྲའི་གི་སྐད་ཆ་ཡི་འདུག་ར། ཡིན་ན་དེ་ཚོ་ཚང་མ་ལ་ཡ་ཨ་ནི་ཁུངས་དང་ཨ་ནི་དེ་འདྲའི་ལུང་ཟེར་དགོས་ར། ཁུངས་དང་ལུང་དེ་འདྲའི་གསལ་བོ་ཞེ་དྲག་མི་འདུག་དེ་མ་ཡིན་པ་ཡང་ཅིག་ཁ་ཤས་ག་རེ་ཞིག་ལབ་ཡིན་པས་ན་ཅིག་ཨ་ནི་ཨ་མ་དཱ་བཱད་གི་ཨ་ནི་གནམ་ཐང་དེའི་འགྲམ་ལ་ཡ་ཨ་ནི་བྱིའུ་ཤུགས་འཕུར་གྱི་ཡོད་རེད། བྱིའུ་ཤུགས་འཕུར་གྱི་དུས་ཙམ་པ་བྱིའུ་དེ་འདྲའི་འདུག་སེ་ཅིག་ཨིན་ཇིན་ནང་ལ་འཕུར་བ་འདྲ་བོ་དང་རླུང་འཁོར་ནང་འཕུར་བ་འདྲ་བོ་དང་དེ་འདྲའི་གི་རྐྱེན་བྱས་བྱས་ཨ་ནི་གནམ་གྲུ་འཕྲོ་བརླག་འགྲོ་བྱས་བྱས་མར་ཚར་བ་མིན་འགྲོ་ཟེར་གྱི་སྐད་ཆ་དེ་འདྲས་འདུག་རེད་བ། དེ་ཙམ་པ་ལ་ད་དེ་ཚོ་བྱིའུ་གི་སྐྱོན་བྱས་བྱས་གནམ་གྲུ་མང་པོ་ཞིག་ལ་གནོད་སྐྱོན་བྱུང་ཡ་ད་དེ་འདྲའི་གནས་ཚུལ་མང་པོ་བྱུང་གི་ཡོད་ཡིན་ས་རེད། ཡིན་ནའང་ད་དེ་དངོས་གནས་ཡིན་རྫུན་མ་ཡིན་ད་རྒྱུ་མཚན་དངོས་གནས་དེ་ག་རེ་ཡིན་མིན་དེ་ད་འདིའི་འོག་ལ་ཡ་ཆ་བཞག་པ་ཡིན་པས་ན་ཅིག་ཚང་མ་ཡིས་ཞིབ་འཇུག་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་དེ་ཙམ་པ་ལ་ཡང་གནས་ཚུལ་གྲ་རྒྱས་པ་ཅིག་དེ་ཚོ་ནང་ཞུ་ཡ་མི་འདུག་ཞུ་ཡ་ཡིན་རེད་བ། དེ་ཙམ་པ་ལ་ད་ཡིན་ནའང་ད་ང་ཚོ་ཡིས་ག་རེ་ལྟ་དགོས་རེད་ཞུ་བ་ཡིན་པས་ན་ཨོ་བྱས་ན་ཨ་ནི་ཨེར་ཨིན་ཌི་ཡ་ལབ་ཡ་དེ་ཨ་ནི་གནམ་གྲུ་དེ་ག་རེ་ཟེར་དགོས་རེད། མར་ཚར་ཆོག་ཆོག་ཅིག་དང་འཕྲོ་བརླག་འགྲོ་ཆོག་ཆོག་ཅིག་དང་ཅིག་ཨ་ནི་བརྟན་པོ་མེད་རྒྱུ་གི་གནམ་གྲུ་ཅིག་རེད་འདུག་ཟེར་གི་རེད་བ། ད་འདི་ཆགས་ཀྱི་རེད་བ། ག་ཅི་ལབ་པས་ན་ཅིག་རྒྱ་གར་ནང་ཡིན་དུས་ཙམ་པ་ལ་མང་པོ་ཅིག་ཨེར་ཨིན་ཌི་ཡ་ནང་འགྲོ་གི་ཡོད་རེད། ད་ཨ་ནི་ཨེར་ཨིན་ཌི་ཡ་འདི་ནང་ལོགས་ནས་མེད་ནས་ད་ལྟ་ཆ་ནས་ཅིག་གནས་ཚུལ་མང་པོ་བྱུང་བསྡད་ས་དེ་ཨེར་ཨིན་ཌི་ཡ་ནང་ལོགས་ནས་ཅིག་ཨེར་ཨིན་ཌི་ཡ་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ལ་ཡ་ཡར་མར་འཕུར་དེ་ནས་འདི་འདྲ་འདུག་ཨིན་ཊར་ནེ་ཤ་ནལ་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ལ་ཡ་ཨ་ནི་ཕར་ཚུར་འཕུར་དེ་ནས་ཀྱི་གནམ་གྲུ་ཨ་ནི་ཆེ་ཡ་རིགས་ཤིག་འདུག་དེ་ཚོ་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནང་ལོགས་ནས་ད་བལྟས་པ་ཡིན་པས་ན་ཅིག་ལོ་ཁ་ཤས་སྔོན་ལ་ཡ་ཨ་ནི་2020་ལོ་དེ་ལ་ཡ་ཨ་ནི་ཨེར་ཨིན་ཌི་ཡ་ཨེགས་པི་རེ་སི་ད་ལྟ་ཁོ་གི་ཨ་ནི་ནམ་བར་དེ་དེ་རེད་ཤག IX1344་རེད་བ། 1344་དེ་འདུག་སེ་ཅིག་དུ་བའི་བརྒྱུད་དུ་བའི་ནས་ཨ་ནི་འདུག་སེ་ཅིག་ཀེ་ར་ལ་སླེབས་འདུག་ཀེ་ར་ལ་སླེབས་ཙམ་པ་ད་དེ་2020་ལོ་རེད། ད་ཀེ་ར་ལ་སླེབས་ཙམ་པ་ལ་ཡ་ཁོ་ཨ་ནི་ཀེ་ར་ལ་གི་གནམ་གྲུ་ཐང་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། རི་སྒང་ཟེར་ནའི་རེད། ཅིག་ཅིག་ས་མཐོ་ས་ཟེར་ནའི་རེད། ད་དེ་འདྲའི་འདྲ་བོ་ཅིག་ལ་ཆགས་བསྡད་ཡོད་ས་ར། དེ་ཁོ་ཚོ་གི་ཊེ་བལ་ཊོབ་ལབ་ཡ་དེ་ལབ་ཀྱི་འདུག་དེ་ཚོ་ལ་ཡ་ས་ཆ་དེ་འདྲའི་ལ་ཡ་ཆགས་ཡོད་ཀྱི་ཨ་ནི་གནམ་གྲུ་བབས་ས་དེ་ཚོ་ལ་བབས་ཚིགས་དེ་ཚོ་ལ་འོ་དེ་འདྲའི་ཆགས་དུས་ཙམ་པ་ལ་དེ་གནམ་གྲུ་དེ་སྤྱིར་བཏང་གི་དེ་གནམ་ཐང་དེ་ཅིག་ཅིག་ཨ་ནི་མི་གནམ་གྲུ་དེ་ཚོ་མར་བབས་ཡ་ལ་ཏོག་ཙམ་ཁག་པོ་བྱེད་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་ཚོ་ལ་ཡ་ད་2020་ལོ་དེ་ལ་ཡ་ཨ་ནི་ཨེར་ཨིན་ཌི་ཡ་ཨེགས་པི་རེ་སི་ད་ལྟ་IX1344་དེ་འདུག་སེ་ཅིག་མར་འཕུར་སླེབས་ཙམ་པ་ལ་ཡ་ཐེངས་མ་དང་པོ་དེ་ལ་ཡ་ཁོ་འཕུར་མར་བབས་ཐུབ་མི་འདུག་རེད་བ། དུ་བའི་ནས་ཚུར་བསྐྱོད་བྱས་ཀེ་ར་ལ་སླེབས་ཙམ་པ་ལ་ཨིན་ཊར་ནེ་ཤ་ནལ་ཨེར་པོར་ཊི་ད་ག་རང་ལ་མར་བབས་མ་ཐུབ་ཙམ་པ་ལ་ཐེངས་མ་གསུམ་པ་དེ་ལ་ཡ་ཁོ་ཐབས་ཤེས་བྱེད་རྒྱུ་དེ་ཚོ་ལ་ཨ་ནི་མར་བབས་ཚུགས་ཤག་ཡིན་ནའང་ད་དེ་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཆར་དུས་བྱས་ཨ་ནི་དེ་ཙམ་པ་ལ་ཡ་ཁོ་བད་ཁོ་ར་མར་བབས་ཐུབ་པ་ཡིན་པས་ན་ཅིག་སྨུག་ལོང་དང་དེ་འདྲས་ཀྱི་ཡག་པོ་མཐོང་མ་ཐུབ་པ་བྱས་བྱས་བབས་ས་དེ་ཏག་ཏག་ཅིག་བབས་མ་ཐུབ་པ་བྱས་བྱས་ཨ་ནི་ཁོ་བྷི་རེག་དེ་ཡག་པོ་བཀག་མ་ཐུབ་པ་བྱས་བྱས་བད་ཁོ་ར་མི་གི་རྒྱུག་ས་ཡི་གནམ་གྲུ་རྒྱུག་ས་དེ་ནི་ཁོ་ར་ཕར་བརྒལ་བྱས་བྱས་འགྲོ་ཤག་ད་བརྒལ་བྱས་བྱས་འགྲོ་བྱས་བྱས་འདུག་སེ་བྱས་ནས་བརྡབ་པ་ཅིག་བྱུང་ཤག་བརྡབ་དུས་ཙམ་པ་ལ་ཡ་དེ་ནང་ལ་མི་གྲངས་བཤད་པ་ཡིན་པས་ན་ཅིག་མི་184་འདྲ་བོ་ཅིག་ཡོད་རེད་ཟེར་གྱི་འདུག་ར། མི་184་ཡོད་རྒྱུ་དང་ཨ་ནི་འདས་གྲོངས་སུ་ཕྱིན་པ་མི་21་ཆགས་བསྡད་ཤག་དེ་མ་ཡིན་པའི་ཡང་ཅིག་2020་ལོ་དེ་ལ་ཡ་ཨེར་ཨིན་ཌི་ཡ་ཡང་དོ་ག་རང་ཨ་ནི་ནམ་བར་ཨང་གྲངས་ག་རེ་ཟེར་དགོས་རེད། ཨ་ནི་ཨེར་ཨིན་ཌི་ཡ་ཨང་གྲངས་བརྒྱ་དང་ག་རེ་ཟེར་དགོས་རེད། 812་བྱས་པ་དེ། 812་བྱས་པ་དེ་འདུག་སེ་བྱས་བོ་ཨིང་ཅིག་ཆགས་བསྡད་ཤག་ཡང་གོང་དེ་ཡང་བོ་ཨིང་རེད། ད་ལྟ་དེ་ཡང་བོ་ཨིང་རེད། བོ་ཨིང་གནམ་གྲུ་ཨ་ནི་ཨང་གྲངས་737-8་ཀླད་ཀོར་ཀླད་ཀོར་བྱས་པ་དེ་ཆགས་བསྡད་ཤག་དེ་དེ་ཡང་འདུག་སེ་བྱས་བད་ཁོ་རང་ཨ་ནི་བརྡབ་སྐྱོན་བྱུང་བྱས་བྱས་དེ་བརྡབ་སྐྱོན་བྱུང་བྱས་བྱས་ཕལ་ཆེར་མེང་ལོར་དུ་བ་ཅིག་ལ་རེད་ཤག་བསམ་སོང་། ང་ནོར་མེད་པས་ན་དེ་ལ་བརྡབ་སྐྱོན་བྱུང་བྱས་བྱས་འདུག་སེ་བྱས་ནས་ཨ་ནི་མི་བསད་ཡ་དེ་འདུག་སེ་བྱས་མི་འདས་གྲོངས་སུ་ཕྱིན་པ་དེ་མི་158་འདུག་སེ་བྱས་འདས་གྲོངས་སུ་ཕྱིན་པ་དེ་འདྲས་བྱུང་ཤག་དེ་ཙམ་པ་ལ་བོ་ཨིང་གི་གནམ་གྲུ་དེ་ཚོ་ལ་ཡང་ཨ་ནི་ཅིག་གནད་འགག་ཅིག་ཡོད་པ་དང་ཨ་ནི་དེ་ཚོ་ཅིག་ལྟེམ་ལོས་དེ་ལ་ཡང་དེ་ཅིག་ཉེན་ཁ་ཚ་བོ་འདྲ་ཅིག་ཡོད་པ་ཅིག་སྟོན་གྱི་འདུག་ར། ཡིན་ནའང་དེ་གི་ཨ་ནི་ཌོ་མེ་སི་ཊིག་གནམ་གྲུ་དེ་ཚོ་ཡོད་ར། ཐ་ན་རྒྱ་གར་ནང་ལོགས་ལ་ཡང་གནམ་གྲུ་འཕུར་བསྡད་རྒྱུ་དེ་ཚོ་སྐོར་ལ་ཡང་ག་འདྲ་ག་འདྲ་ཡིན་མིན་ཅིག་ད་ལྟ་ཞིབ་ཚགས་པོ་འདུག་སེ་བྱས་ནས་ལྟ་ཡ་བྱུང་མ་སོང་ཞུ་ཡ་ཡིན་ར། དེ་ཙམ་པ་ད་ལྟ་ཆ་ལ་ཡ་ད་ག་རེ་ཟེར་དགོས་རེད། རྒྱ་གར་གཞུང་ཡིན་པའི་ནི་རེད། ཨ་རི་དང་འབྲེལ་བ་ཡིན་པའི་ནི་རེད། བོ་ཡིང་ཁོ་རང་ཚོ་ཡིན་པའི་ནི་རེད། ཚང་མ་གིས་ཅིག་ག་ཚོད་རེད། ཨ་ནི་གནམ་གྲུ་དེ་གི་ནག་སྒྲོམ་ནང་ལ་ག་རེ་ག་རེ་འདུག་འདི་ལ་ཞིབ་འཇུག་བྱས་ཏེ་འཚོལ་ཏེ་བཞག་ར། ག་ཅི་ཞུས་པ་ཡིན་ན་ནག་སྒྲོམ་དེའི་ནང་ལ་ཡ་ཨ་ནི་ཅིག་གི་གནམ་གྲུའི་black box ཟེར་གི་འདུག་དེ་ནང་ལ་ཡ་ཅིག་གནམ་གྲུ་གི་ཨིན་ཇིན་དེ་ཚོ་ལས་ཀ་ཏག་ཏག་བྱེད་འདོད་བྱེད་མི་འདོད། ཨ་ནི་གནམ་གྲུ་དེ་དེ་འདྲའི་བྱུང་དུས་ཙམ་པ་ལ་ཡ་པའི་ལོཊ་གིས་ག་རེ་ག་རེ་བྱས་ཤག་ར། གནམ་གྲུའི་ཁ་ལོ་བ་དེས་ག་རེ་ག་རེ་བྱས་ཤག་ཡང་འདི་ནང་ལ་ཡ་གནམ་གྲུ་གི་ཁ་ལོ་བ་དེ་ཚོ་བར་ལ་ཕན་ཚུན་སྐད་ཆ་ག་རེ་ག་རེ་བྱུང་ཤག་ད་དེ་ཚང་མ་ལ་ཅིག་དེ་ནང་ལ་black box ཡ་དེ་ནང་ལ་ཡོད་ཡིན་གྱི་ས་རེད། དེ་ཙམ་ལ་ཡ་ཁོང་ཚོ་གིས་དེ་འཚོལ་བཞིན་པ་འདྲ་ཅིག་སྒང་ལ་རེད་ཤག་ར་བ། འདི་མ་ཡིན་པའི་ཡང་ཅིག་ཁོང་ཚོ་གིས་ད་གནམ་གྲུ་དེ་གི་ལྟེ་བ་ལ་ཡ་ཅིག་བྱིའུ་དེ་འདྲའི་གི་གནོད་སྐྱོན་བྱེད་བྱིའུ་ཟེར་ནས་རེད་ད། འདབ་ཆགས་དེ་འདྲའི་འདུག་སེ་ཤི་རྒྱུ་དེ་འདྲའི་འདུག་མི་འདུག་རེད་བ། དེ་འདྲའི་གི་བརྟག་དཔྱད་བྱེད་བསྡད་ཤག་ཨིན་ཇིན་དེ་ཚོ་ལས་ཀ་ཏག་ཏག་བྱེད་ཡོད་ན་བྱེད་མེད་ན་ད་དེ་ཚོ་གི་ཆེད་དུ་ལ་ཡ་བརྟག་དཔྱད་བྱས་ཏེ་འདུག་སེ་བྱེད་དུས་ཁོང་ཚོས་བྱེད་བཞིན་པ་རེད་ཤག་ར། དེ་ཚོ་ལ་ད་ཐེངས་རྗེས་མའི་ལེ་ཚན་འདི་ནང་ལ་ང་ཚོས་ག་རེ་སྐོར་ཤེས་ཀྱི་ཡོད་ཞུས་པ་ཡིན་ན། ད་གནམ་གྲུ་འདི་ནང་ལ་ཡ་དུ་མི་དེ་འདྲའི་མང་པོ་ཞིག་འདས་གྲོངས་སུ་ཕྱིན་པ་རེད་དེ། ཡིན་ནའང་མི་གཅིག་རང་གཅིག་ག་རེ་ཟེར་དགོས་རེད། སྲོག་ནས་ཐར་ཤག་ད་སྲོག་ནས་ཐར་རྒྱུ་དེ་གི་མི་དེ་མིང་ལ་ག་རེ་ཞུ་འདུག་ལབ་ན་བི་ཤ་ཝཱཤ་ཀུ་མར་ཟེར་འདུག་བི་ཤ་ཝཱཤ་ཀུ་མར། བི་ཤ་ཝཱཤ་ཀུ་མར་ཞེས་པ་དེ་ཨ་ནི་ད་ལྟ་ཨ་ནི་གནམ་གྲུ་ནང་ལོགས་ཀྱི་འདུག་རྟགས་ཅིག་ཡོད་ར། བསྡད་ས་གི་ཨ་ནི་ཨང་གྲངས་དེ་ཁོ་རང་ག་རེ་ཞེས་ལབ་ན་11H བ་དེ་རེད་ཤག 11H ཟེར་ཙམ་པ་ལ་ད་ཨ་ནི་ཨང་11པ་བྱས། 11པ་གི་ནང་ལོགས་ནས་A ཟེར་ཙམ་པ་ལ་ད་སྒེའུ་ཁུང་འགྲམ་ལ་འཁེལ་ཡོད་ར། ཁོ་རང་རེད་ཤག་ཁོ་རང་ཡིན་པས་ན་འདུག་སེ་བྱས་ནས་ད་འདི་ནང་ལོགས་གནམ་གྲུ་འདི་ནང་ལོགས་ལ་ཡ་འགྲོ་ནི་ནང་ལོགས་ནས་ཨ་ནི་ཅིག་མི་242ཡོད་རྒྱུ་ནང་ལོགས་ནས་ཅིག་འདས་གྲོངས་སུ་མ་ཕྱིན་པ་སྲོག་ཐར་བ་མི་གཅིག་རང་གཅིག་དེ་བྱུང་བ་དེ་འདུག་སེ་བྱས་ཨ་ནི་བི་ཤ་ཝཱཤ་ཀུ་མར་ཟེར་ཡ་དེ་རེད་འདུག་དེ་ཙམ་པ་ལ་ཡ་ད་ཐེངས་རྗེས་མའི་ལེ་ཚན་འདི་ནང་ལ་ང་ཚོ་བི་ཤ་ཝཱཤ་ཀུ་མར་གྱི་བི་ཤ་ཝཱཤ་ཀུ་མར་གྱིས་ཨ་ནི་སྐད་ཆ་ག་རེ་བཤད་འདུག་ཨ་ནི་ཁོ་གིས་ག་རེ་ག་རེ་ཧ་གོ་འདུག་ཨ་ནི་ཁོ་ག་འདྲས་འདས་གྲོངས་སུ་ཕྱིན་མེད་ན། ཁོ་ག་འདྲས་སྲོག་ཐར་ཡིན་ན། ཐར་སྟངས་དེ་ག་འདྲ་རེད་ཤག་དེ་སྐོར་ལ་ཡ་ཨ་ནི་ཐེངས་རྗེས་མའི་ལེ་ཚན་དེ་ནང་ལ་ཡ་ང་ཚོ་ཡང་བསྐྱར་མཇལ་ཡོང་ཞུ་ཡ་ཡིན། དེ་ཙམ་པ་ལ་ཡ་རྣམ་པ་ཚོ་ཨ་ནི་subscribe, like and share བྱས་དྲན་པ་མ་བརྗེད་རོགས་བྱོས། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། བདེ་མོ།